ས་དེ་འདྲ་ཡིན་དུས་ང་ཚོ་བགེགས་བསྐྲད་ཟེར་ལབ་དུས། དེ་ག་སོགས་བོད་ཀྱི་མ་རུངས་པ་བྱེད་མཁན་གྱི་གང་ལྟར་དེའི་རྒྱུད་ཀྱི་ཉོན་མོངས་དེ་ཚོ་ལ་ཡང་ད་དམིགས་བྱས་ཨེ་ནི་བགེགས་སྐྲོད་བྱེད་ཡག་ཞེས་དེ་འདྲ་ཡིན་དུས། དཔེར་ན་ཡུངས་ཀར་ཕར་གཏོར་དུས་ཙ་ནས་སྔོན་ལ་སོ་སོ་ལ་གཏོར་དགོས་རེད་ཤག་སྔོན་ལ་སོ་སོ་ལ་གཏོར། ཨེ་ནི་རང་རྒྱུད་ལ་ཡོད་བསྡད་པའི་ད་དངོས་གནས་རང་ལ་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་རང་ཕུང་བར་བྱེད་མཁན་གྱི་ཨེ་ནི་ཉོན་མོངས་པའི་དགྲ་བོ་ཉོན་མོངས་པའི་གདོན་བགེགས། ད་དེ་ཨེ་ནི་ཕར་ག་སོགས་རེད། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཨེ་ནི་ཕར་བསྒྲལ་ཡག་རབ་ཅིག་དང་། དེ་དང་འབྲེལ་ནས་ཨེ་ནི་གཞན་རྒྱུད་ཀྱི་ཨེ་ནི་ཏིང་འཛིན་དང་ཨེ་ནི་འོ་རང་བཞིན་དེ་ཚོ་བྲལ་ཏེ་ཕར་ཅིག་གདོན་བགེགས་ཀྱི་གཟུགས་སུ་ཨེ་ནི་མོས་ནས་བསྒྲལ་ཡག་ཡོང་གི་རེད་བ། ད་འདི་གལ་ཆེན་པོ་རེད་ཤག་གཞན་ཅིག་སྤྱོད་འཇུག་མར་ཀློག་གི་ཀློག་གི་ཨེ་ནི་སེམས་ཅན་ཐམས་ཅད་གཉེན་དུ་ལྟ་ཡག་རེད། ཙ་ཁ་སང་ཡི་གེ་ཨ་འདི་སྐད་ཆ་བྱུང་བ་རེད། ཡི་གེ་ཨ་འདི་ག་ས་འཁྲིག་སེམས་ཀྱི་ཡི་གེ་ཅིག་སེམས་ཀྱི་འབོག་ཆོག་ཅིག་ངས་བཏོན་པ་རེད། དེ་མ་བྱས་ཞེས་ང་རའི་སེམས་འགུལ་ཤ་ཐེབས་ཏེ་ཡོད། དེ་ནས་ཚེ་དབང་ལ་མ་སླེབས་ཙ་ནས་ཨེ་ནི་རང་གི་ཚེ་མི་མ་ཡིན་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་ཟེར་དུས་ཙ་ནས་ཡ་མཚན་ཞིག་སྐྱེས་སོང་ང་སེམས་ནང་ལ་ཡ། མི་མ་ཡིན་གྱིས་འཕྲོག་ན་འཕྲོག་རུ་བཅུག་བརྐུས་ན་བརྐུས་རུ་བཅུག་ད་ཨེ་ནི་བདག་ལ་དེ་དག་སྡིག་མེད་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཟེར་ཟེར་གྱི་ཡོད་རེད། ཅིག་ད་དེ་བྱང་ཆུབ་ཀྱི་སེམས་བསམ་བློ་ཞིག་བཏང་ཡང་གཤམ་དེ་ངའི་ཚེ་འཕྲོག་པ་དང་བརྐུས་པ་དེ་ཚུར་འཁྱེར་ཤོག་ཨ་ཟེར་ནས་ལབ་ནས་དེ་ཆོག་ཟེར་གྱི་མི་འདུག་བྱས་ཙང་ཀ་དེ་འདྲ་ཡིན་དུས་ཁོ་དེ་ག་དོན་དག་དེ་ང་ཚོ་ཤེས་དགོས་རེད་ཤག་ད་གཙོ་བོ་དོན་དག་ཤེས་དགོས་རེད་ཤག